བཞི། བསྟན་འཛིན་བདེ་ཆེན་ལགས་ཀྱིས་བཞི་པ་དེ་རེད་ཤག་གསུངས། བཞི་པ་དེ་ག་རེ་རེད་དོ། འགྲིག་སོང་ཨ། ཨོ་དཔེ་ཡག་པོ། ས་ན་རོ་སོ། ལྗང་གུ་ཆགས་སོང་ཨ། དེ་རྒྱབ་ལོགས་དེ་སོ་རེད། ད་བསྟན་འཛིན་བདེ་ཆེན་ལགས་ཀྱིས་དམར་པོ་བདམས་པས་ན་ག་རེ་རེད། ནོར་སོང་ཨ། དང་པོ་བདམས་ན་ནོར་སོང་ཨ། མགོ་རེད་འདུག་ཨ། གཉིས་པ་དེ་བདམས་ན་ལག་པ་ལ་བྲིས་འདུག་ཨ། དམར་པོ་ཆགས་སོང་ཨ། ནོར་སོང་ཨ། གསུམ་པ་དེ་ས་ན་བཏགས་སྣ། དེ་སྣ་མ་རེད་ཨ། དེ་ག་རེ་རེད། སོ་རེད་འདུག་ཨ། དཔེ་ཡག་པོ། ཐུགས་རྗེ་གནང་། དེའི་རྗེས་ལ་སུ་ཡིན། སློབ་ཕྲུག་སུ་ཡིན། སློབ་ཕྲུག་སུ་ལན་རྒྱག་གས། དྲི་བ་གཞན་པ་ཅིག་ངག་དབང་ཡིན་ད། ངག་དབང་རྗེས་ལ་བསྟན་འཛིན་དཔལ་སྐྱིད་ལགས་ཡིན་ད། ཨོ་ཡ། ངག་དབང་ལགས། འདི་ག་རེ་རེད་དོ། འདི་ནང་ལོགས་ནས་གཅིག་བདམས་ཨ། གཅིག་བདམས་ཨ། བཞི། དང་པོ། གཉིས་པ། གསུམ་པ། བཞི་པ། འདི་ག་རེ་རེད་དོ། དང་པོ་འདི་ལ། གཉིས་པ། དང་པོ་འདི་སྐྲ་རེད་ཤག་གཉིས་པ་འདི་རྣ་ཅོག་རེད་ཤག་གསུམ་པ་འདི་ལག་པ། བཞི་པ་འདི་སྣ། གཉིས་པ། གཉིས་པ། རེད་པས། གཉིས་པ་རེད་པས། ཨོ་ཡ། དཔེ་ཡག་པོ། ལྗང་གུ་ཆགས་ན་ལན་ག་རེ་རེད། ལན་འགྲིག་ཡོད་རེད་ད། ལྗང་གུ་ཆགས་ན་ལན་འགྲིག་ཡོད་རེད། དམར་པོ་ཆགས་ན་ལན་ནོར་ཡོད་རེད་ད། ཨོ་ཡ། དམར་པོ་ཆགས་སོང་ཨ། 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 ལན་འགྲིག་པ་དེ་ག་རེ་རེད། དེ་ག་རེ་རེད་ལབ་ན། རྣ་ཅོག་རྣ་ཅོག་རྣ་ཅོག་དཔེ་ཡག་ཡ། དེའི་རྗེས་ལ་སློབ་ཕྲུག་བསྟན་འཛིན་དཔལ་སྐྱིད་ལགས་རེད་བ། སློབ་ཕྲུག་གཞན་པ་དོ་སྣང་བྱེད་ཨ། ད་བསྟན་འཛིན་དཔལ་སྐྱིད་ལགས་ཡིན་ད། བསྟན་འཛིན་དཔལ་སྐྱིད་ལགས། དང་པོ་ཨང་ཀི་དང་པོ་འདི་སྐྲ་རེད་ཤག་ཨང་ཀི་གཉིས་པ་འདི་ཁ་རེད་ཤག་ཨང་ཀི་གསུམ་པ་འདི་ལག་པ་རེད་ཤག་ཨང་ཀི་བཞི་པ་འདི་སྣ་རེད་ཤག་དེའི་ནང་ལོགས་ནས་གཅིག་ག་རེ་རེད་དོ། ཁྱེད་རང་གིས་བདམས་ད། ག་རེ་ཡིན་པ་འདྲ་བོ། གཉིས་པ་དེ། འདི་རྒྱབ་ལོགས་ལ་བི་ཌི་ཡོ་ཆུང་ཆུང་དེ་ག་རེ་སྟོན་གྱི་འདུག་ཁ་སྟོན་གྱི་འདུག་ཨ། ཁ་སྐད་ཆ་བཤད་བསྡད་འདུག་ཨ། ཁ་རེད་ཤག་དཔེ་ཡག་པོ། ཨོ་ཡ། ཐུགས་རྗེ་གནང་། དང་པོ་དེ་ནོར་ཤག་དམར་པོ་རེད་འདུག་ཨ། སྐྲ་རེད་འདུག་ཨ། དེ་སྐྲ་རེད་མི་འདུག་ཨ། གཉིས་པ་དེ་ལག་པ་བྲིས་ཤག་ལག་པ་བྲིས་འདུག་ཨ། ལག་ག་ལག་པ་ལག་པ་ལག་པ་རེད་མི་འདུག་ཨ། གསུམ་པ་དེ། ས་ན་བཏགས་སྣ་བྲིས་ཤག་དེའི་བི་ཌི་ཡོ་ནང་ལོགས་ལ་པར་དེའི་ནང་ལོགས་ལ་སྣ་སྟོན་གྱི་མི་འདུག་ཨ། ཁ་སྟོན་གྱི་འདུག་ཨ། འོ་ཡ། དེའི་རྗེས་ལ་སློབ་ཕྲུག་སུ་ཡིན་པ། བསྟན་འཛིན་དེ་ཡིན་ད། བསྟན་འཛིན་ཐར་ལམ་ལགས་ཡིན་པས། བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ལགས་ཡོད་པས། བསྟན་འཛིན་ཐར་ལམ་ཡིན་ད། བསྟན་འཛིན་ཐར་ལམ་དེའི་རྗེས་ལ་ཡིན་ད། ཡིན་ན་བསྟན་འཛིན་ཚུལ་ཁྲིམས་ཡིན་ད། བསྟན་འཛིན་ཚུལ་ཁྲིམས་ཁྱེད་རང་ལ་ཨང་ཀི་བཞི་པོ་དུ་བདམས་ཡ་ཡོད་རེད། དེའི་ནང་ལོགས་ནས་ཨང་ཀི་དང་པོ་དེ་ལ་རྣ་ཅོག་རྣ་ཅོག་རྣ་ཅོག་ལབ་ན་དེ་རེད་བ། རྣ་ཅོག་བྲིས་ཤག་ཨང་ཀི་གཉིས་པ་དེ་ལ་སྐྲ། སྐྲ་བྲིས་ཤག་ཨང་ཀི་གསུམ་པ་དེ་ལ་ལག་པ་བྲིས་ཤག་ཨང་ཀི་བཞི་པ་དེ་ལ་སྣ་བྲིས་ཤག་སྣ། དེའི་ནང་ལོགས་ནས་འགྲིག་པ་དེ་ག་རེ་རེད་དོ། ཁྱེད་རང་བདམས་ད། བསྟན་འཛིན་ཚུལ་ཁྲིམས། སྣ། བསྟན་འཛིན་ཐར་ལམ་ཡིན་པས། བསྟན་འཛིན་ཐར་ལམ་ཡིན་ད། ཨང་ཀི་ག་བ། ཨང་ཀི་ག་ཨང་ཀི་བདམས་ཡ་རེད་བ། བསྟན་འཛིན་ཐར་ལམ་ཨང་ཀི་དང་པོ་དགོས། གཉིས་པ་དགོས། གསུམ་པ་དགོས། བཞི་པ་དགོས། བཞི་པ། དཔེ་ཡག་པོ། ཨང་ཀི་བཞི་པ་དགོས། ཨང་ཀི་བཞི་པ་ཡིན་ན། ཨང་ཀི་བཞི་པ་དེ་སྣ། ས་ན་བཏགས་སྣ། རེད་དོ། ས་ན་བཏགས་སྣ། དེ་སྟོན་དོ། སྣ། སྣ། བཙུགས་དོ། དེ་ལ་ག་རེ་ལབ་དོ། འདི་གང་རེད། འདི་ག་རེ་རེད། འདི་སྣ་རེད། སྣ། སྣ། དཔེ་ཡག་པོ། འདི་སྣ་རེད། ཨ་ཡ། གཞན་པ་དེ་ཚོ་ཡིན་ན་ནོར་འདུག་ཨ། ནོར་འདུག་ཨ། ནོར་འདུག་ཨ། ཨ་ཡ། དེ་རྗེས་ལ། སུ་ཡིན། བསྟན་འཛིན་ཚུལ་ཁྲིམས་ཡིན་ད། བསྟན་འཛིན་ཚུལ་ཁྲིམས། བསྟན་འཛིན་ཚུལ་ཁྲིམས་ལགས། ད་ཁྱེད་རང་ཡིན་ད། བསྟན་འཛིན་ཚུལ་ཁྲིམས་གྲ་སྒྲིག་ཡིན་པས། བསྟན་འཛིན་ཚུལ་ཁྲིམས་ལགས་གྲ་སྒྲིག་ཡིན་པས། ཨོ་ཡ། གྲ་སྒྲིག་ཡིན་ན་ཁྱེད་ལགས་ཀྱིས་འདིའི་རྒྱབ་ལོགས་དེ་ལ་བི་ཌི་ཡོ་ཆུང་ཆུང་ཅིག་ཡོད་རེད། སློབ་ཕྲུག་གཞན་པ་ཁ་ཁ་ཞུ་ཨ། དང་པོ་དེ་སྐྲ་རེད། སྐྲ་བྲིས་ཤག་གཉིས་པ་དེ་ལག་པ་བྲིས་ཤག་ལག་པ། ལག་པ། གསུམ་པ་དེ་མིག་མིག་བཞི་པ་དེ་སྣ། སྣ། ད་དེ་ནང་ལོགས་ནས་ཨང་ཀི་གཅིག་བདམས་དང་། བསྟན་འཛིན་ཚུལ་ཁྲིམས་ལགས། གསུམ་པོ། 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 གསུམ་པོ་རེད། གསུམ་པ་རེད། གསུམ་པ། གསུམ་པ་གསུངས་ཨ། གསུམ་པ། དཔེ་ཡག་པོ། གསུམ་པ། མིག་རེད་དོ། མིག་འགུལ་སྐྱོད་བཏང་གི་འདུག་ཨ། དེ་འདྲ་བྱེད་ཀྱི་འདུག་ཨ། མིག་རེད་ཤག་དང་པོ་དེ་སྐྲ་ནོར་ཤག་སྐྲ་དེ་རེད་བ། དེ་ན་སྟོན་མི་འདུག་ཨ། ལག་པ། ནོར་ཤག་སྣ། སྣ་ད་གིན་སྔོན་ལ་འགྲོ་ཚར་སོང་བ། ནོར་ཤག་ཨ་ཡ་དཔེ་ཡག་པོ། དེའི་རྗེས་ལ་སློབ་ཕྲུག་སུ་ལྷག་ངག་དབང་ལགས། ངག་དབང་ཡིན་ད། ད་ངག་དབང་ཡིན་ད། ངག་དབང་རེད་བ། ངག་དབང་ཚར་རྒྱུ་རེད་བ། ངག་དབང་ལགས། ཨང་ཀི་དང་པོ་འདི་རྣ་ཅོག་རེད་ཤག་རྣ་ཅོག་རྣ་ཅོག་རྣ་ཅོག་ཨང་ཀི་གཉིས་པ་འདི་སྐྲ་རེད་ཤག་སྐྲ། ཨང་ཀི་གསུམ་པ་འདི་ལག་པ་རེད་ཤག་ཨང་ཀི་བཞི་པ་འདི་ཐོད་པ་རེད་ཤག་ངག་དབང་ལགས་ཁྱེད་རང་ཨང་ཀི་གཅིག་བདམས་དང་། དང་པོ་གཉིས་པ་གསུམ་པ་བཞི་པ། ཨང་ཀི་གསུམ། ཨང་ཀི་གསུམ་པ། ཨོ་དཔེ་ཡག་པོ། ལྟ་གི་ད་ཨང་ཀི་གསུམ་པ་གསུངས་སོང་། ཨོ་ལྗང་གུ། ཨང་ཀི་གསུམ་པ་ལྗང་གུ་ཆགས་ན་འགྲིག་རེད། དེ་ག་རེ་རེད། ལག་པ། ལག་པ། ལག་པ་བྲིས་འདུག་ཨ། ད་འདི་རྣ་ཅོག་ནོར་འདུག་ཨ། སྐྲ་ནོར་འདུག་ཨ། ཐོད་པ་ནོར་འདུག་ཨ། ཨོ་ཡ། ད་འདིའི་རྗེས་ལ་སློབ་ཕྲུག་སུ་ཡིན། སློབ་ཕྲུག་སུ་ལན་རྒྱག་ག་ང་ཚོ་གཟུགས་པོ་ཆ་ཤས་ཀྱི་ནང་ལོགས་ནས་རེ་རེ་བྱས་ནས་དྲི་བ་བཏང་རོགས། སློབ་ཕྲུག་རེ་རེ་བྱས་ནས། ཆ་ཚང་གིས་དཔེ་ཡག་པོ་ཤེས་ཀྱི་འདུག་ད་དང་བླངས་གཅིག་ཡིན་ད། ཡང་སློབ་ཕྲུག་གཅིག་ཡིན་ད། བསྟན་འཛིན་དཔལ་སྐྱིད་ལགས་ཡིན་པས། བསྟན་འཛིན་དཔལ་སྐྱིད་ལགས་ཡིན་པས། ཨོ་ཡ། བསྟན་འཛིན་དཔལ་སྐྱིད་ལགས། དེའི་ནང་ལོགས་ནས་གཅིག་བདམས་དང་། དང་པོ་གཉིས་པ་གསུམ་པ་བཞི་པ། རྣ་ཅོག་གཉིས་པ། ཨོ་དཔེ་ཡག་པོ། གཉིས་པ། རྐང་པ། དང་པོ་དེ་རྣ་ཅོག་སྐྲ། ཐོད་པ། ཨོ་ཡ། དེ་རྗེས་ལ་སློབ་ཕྲུག་གཅིག་ཡིན་པས། སུ་ཡིན། བསྟན་འཛིན་བདེ་གཤེགས་ཡིན་པས། བསྟན་འཛིན་བདེ་གཤེགས་ལགས། ང་། ཁྱེད་རང་ཡིན་ད། ཨོ་ཡ། བསྟན་འཛིན་བདེ་གཤེགས་ལགས། དེ་ག་རེ་རེད་དོ། རྣ་ཅོག་སྐྲ། སྐྲ་དེ་ལ་མཛུབ་གུ་བཙུགས་འདུག་ཨ། པར་ནང་ལོགས་ལ་དེ་ལ་མཛུབ་གུ་བཙུགས་འདུག་ཨ། དེ་སྐྲ་རེད་བ། དེ་ལ་མཛུབ་གུ་བཙུགས་ན་སྐྲ་མ་རེད་བ། རྐང་པ། ཐོད་པ། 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 བསྟན་འཛིན་བདེ་གཤེགས་ལགས་དཔེ་ཡག་པོ། དེ་ཐོད་པ་རེད། ཐ་ན་རོ་ཐོད་ད་ཐོད། འདི་ལ་ག་རེ་རེད། ཐོད་པ། རེད་བ། འདི་ག་རེ་རེད། སྐྲ། རྣ་ཅོག་དེ་ལ་སླེབས་ཀྱི་རེད་བ། རྣ་ཅོག་དེ་ལ་སླེབས་ཀྱི་རེད་བ། ཨམ་ཅོག་དུ་སླེབས་ཀྱི་རེད་བ། རྣ་ཅོག་རེད་བས། དཔེ་ཡག་པོ། ཨོ་ཡ། དེ་རྗེས་ལ་སློབ་ཕྲུག་སུ་ཡིན། གཅིག་ཕྱག་བརྐྱངས་དང་། གཅིག་ཡོད་པས། སུ་ཡོད། སུ་ཡོད། བསྟན་འཛིན་ཐར་ལམ་ཡིན་པས། བསྟན་འཛིན་ཐར་ལམ་ལན་རྒྱག་གས། ལན་རྒྱག་གས། དེ་ག་རེ་རེད། སུ་ཤེས་ནས་འགྲོ། ཨོ་ཡ་ཨོ་ཡ། འགྲིག་འདུག་བསྟན་འཛིན་དཔལ་སྐྱིད་ལགས། དེ་གསུངས་དང་། བསྟན་འཛིན་དཔལ་སྐྱིད་ལགས། དེ་ག་རེ་ཡིན་པ་འདྲ་བོ་འདུག་ཨང་ཀི་དང་པོ་དེ་ལ། ཨང་ཀི་དེ་ལ་དང་པོ་བྲིས་འདུག་ཨ། རྣ་ཅོག་ཨང་ཀི་གཉིས་པ་དེ་ལ་བྲིས་འདུག་ཨ། མཆུ་ཏོ། ཨང་ཀི་གསུམ་པ་དེ་ལ་བྲིས་འདུག་ཨ། སྐྲ། ཨང་ཀི་བཞི་པ་དེ་ལ་བྲིས་འདུག་ཨ། ཐོད་པ། ག་རེ་ཡིན་པ་འདྲ་བོ་འདུག་དང་པོ། ཨོ་དང་པོ། དང་པོ་ག་འདི་འདི་རེད་པས། དེ་ལ་ཨང་ཀི་གཉིས་པ་བྲིས་འདུག་ཨ། དེ་ལ་སྐར་མ་གཅིག་ཞུ་ཨ། དེ་ལ་ཨང་ཀི་གཉིས་པ་བྲིས་འདུག་ཨང་ཀི་གཉིས་པ་དེ་མཆུ་ཏོ་རེད་པས། རྣ་ཅོག་རེད་པས། མཆུ་ཏོ། མཆུ་ཏོ། དཔེ་ཡག་པོ། མཆུ་ཏོ། དེ་ཚང་མ་ནོར་བསྡད་ཤག་ཨ་ཡ། དེ་རྗེས་ལ། ངག་དབང་ལགས། ངག་དབང་ལགས། བསྟན་འཛིན་ངག་དབང་ལགས། བསྟན་འཛིན་ངག་དབང་ཟེར། ངག་དབང་བ་ཚ་ཚང་། ཨོ་ངག་དབང་ལགས། ངག་དབང་ལགས་འདི་གཟིགས་ཨ། དེ་ནས་དེ་བར་དུ་དགང་གཟར་ལ་ག་རེ་ལབ་ཀྱི་རེད། དེ་དགང་གཟར་ལ། དེ་དགང་གཟར་ལ་ག་རེ་ལབ་ཀྱི་རེད། དེ་ལ། ཨང་ཀི་དང་པོ་དེ་ལ་དེ་བྲིས་ཤག་རྣ་ཅོག་བྲིས་ཤག་ཨང་ཀི་གཉིས་པ་དེ་ལ་མགོ་བྲིས་ཤག་མགོ། ཨང་ཀི་གསུམ་པ་ལ་སྐྲ་བྲིས་ཤག་ཨོ་དེ་ཆ་ཚང་ལ་ག་རེ་རེད། མགོ། དཔེ་ཡག་པོ། མགོ་ལབ་རེད་བ། ཨོ་ཡ་དཔེ་ཡག་པོ། ད་འགྲིག་སོང་། དེ་ནས་ང་ཚོ་ཚར་བ་བྱས། ད་དེ་སྲིད་ཨ། སློབ་ཕྲུག་ཆ་ཚང་གིས་ད་རེས་ཁ་སང་དང་དེ་རིང་གི་ནང་ལོགས་ལ། གཟུགས་པོ་གི་ཆ་ཤས་དེ་ཚོ་མིང་རི་མོ་ཁ་ཤས་བྲིས་ཡོད་རེད། ཨ་ནི་ཆ་ཤས་དེ་གའི་མིང་རེ་རེ་བྱས་ནས་ལབ་སྟངས་དང་ཀློག་སྟངས་སྦྱངས་ཡོད་རེད། རི་མོ་ལམ་ནས་སྦྱངས་ཡོད་རེད། ད་ལྟ་དྲི་བ་ལན་བྱས་ནས་སྦྱངས་ཡོད་རེད། ད་དེ་རིང་རྒན་ལགས་ཀྱིས་འཛིན་གྲྭ་གྲོལ་བ་ད་ག་ག་རེ་བྱས་ཡིན་ཟེར་ན། ནང་ལས་ཅིག་བསྐུར་གྱི་ཡིན། ཨེ་སའིན་མེན་ཊི་ཅིག་ལབ་ཀྱི་རེད་བ། ཧོམ་ཝོག་ནང་ལས་ཅིག་བསྐུར་གྱི་ཡིན། ནང་ལས་དེ་ག་རེ་རེད་ཟེར་ན། རྒན་ལགས་ཀྱིས་རི་མོ་བྲིས་ཡ། རི་མོ་ལྔ་བྲིས། ཨ་ནི་མིང་བྲིས། གཟུགས་པོ་ཆ་ཤས་རེད་ད། ད་གིན་ནང་བཞིན། རི་མོ་བྲིས། མིང་བྲིས། སོ་སོ་སོ་ཡག་པོ་བྱས་ནས་བྲིས། ཚོན་ཁྲ་བཏང་། ཨ་ནི་རྒན་ལགས་ལ་ཚུར་བཏང་ལེ་བར་ད། ཝ་ཊི་སི་ཨེབ་གུ་རུབ་ནང་ལོགས་ལ་པཱ་ལགས་ཨ་མ་ལགས་ལ་ཚུར་བཏང་རོགས་བྱེད་ལབ་བྱས། ཨ་ནི་རི་མོ་བྲིས། མིང་བྲིས། ཨ་ནི་ཚུར་བཏང་ཨ། རྒན་ལགས་ཀྱིས་ག་རེ་ག་རེ་བྲིས་དགོས་ཡོད་མེད་རྒན་ལགས་ཀྱིས་བཏང་ཡོང་། ཨོ་ཡ། ད་དེ་སི་ཨ། དེ་ག་རེ་རེད། བི་ཌི་ཡོ་ཆུང་ཆུང་ཞིག་རེད། དེ་ཁྱེད་རང་ཚོ་ད་ལྟ་མ་གྲོལ་སྔོན་ལ་ཁྱུག་ཙམ་ཅིག་ལྟ། ཨ་ནི་ང་ཚོ་འཛིན་གྲྭ་གྲོལ་གྱི་ཡིན་ད།